རྒྱ་ནག་གི་དམ་དྲག་འདི་བྱེད་སྟངས་འབྱོར་བ་ད་དཔེར་ན་སྐད་འཕྲིན་ནང་ལོགས་ལ་ཡིག་ཆ་ཅིག་རྒྱ་ནག་གཞུང་གི་འདོད་པ་མེད་པའི་ཡིག་ཆ་ཅིག་བཏང་གི་ཡོད་ན་འདི་ག་ནས་སླེབས་སོང་ལབ་ཚང་མ་ཡིག་ཆ་ཚང་མ་སྐད་འཕྲིན་གྱིས་ཉར་བ་མ་ཟད། འདི་ཡིག་ཆ་དེ་ཚོ་ཏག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 ་རྒྱ་ནག་གཞུང་ལ་སྤྲད་མ་ཐུབ་ན་ཁོ་ཚོ་ལ་ཆད་པ་རྒྱག་ཡ་གི། དེང་སྐབས་རྒྱ་ནག་གཞུང་གིས་འདས་པའི་ལོ་ཤས་ནང་ནས་དང་ལྷག་པར་དུ་ད་ཉེ་བའི་ཆར་ལ་དྲ་རྒྱའི་ཐོག་ལ་དམ་དྲག་བྱེད་ཤུགས་ཆེ་རུ་བཏང་ཡ་དང་འབྲེལ་བའི་སྐོར་ལ་དྲ་རྒྱའི་ཐོག་ལ་གནས་ཚུལ་ཉམས་ཞིབ་གནང་མཁན་བོད་མི་མང་སྤྱི་འཐུས་བློ་བཟང་རྒྱ་མཚོ་ཚེ་ཐར་ལགས་ལ་བཀའ་འདྲི་ཞུས་པ་ཡིན། རྒྱ་ནག་ནང་ལོགས་ལ་ཁ་བྱང་ག་རེ་ཟེར་བ་ནི་ཝེ་པོ་ཡིན་ནའི་རེད། སྐད་འཕྲིན་ཡིན་ནའི་རེད། ཨ་ལི་བྷ་བྷ་ཡིན་ནའི་རེད། ད་དེ་འདྲ་གི་ད་འཕྲུལ་ཆས་མང་པོ་ཡོད་ར། འདྲ་མིན་སྣ་ཚོགས་ཡིན་ནའི་ག་རེ་བེད་སྤྱོད་བཏང་དགོས་ཡོད་ནའི་དེ་ནང་ལོགས་ལ་གཅིག་ཡར་བླུག་སྙིང་བྲོ་ན་དེའི་གི་དུས་ཚོད་དེ་ལ་ཡིན་གཅིག་མིན་གཅིག་སོ་སོའི་གི་ཁ་པར་ཨང་གྲངས་དང་སོ་སོའི་གི་ཡིག་ཆ་ཚང་མ་སྤྲད་དགོས་འདུག་དེ་འདྲས་ཅིག་ཡིན་དུས་སྐབས་ལ་ཨ་ནི་སྟངས་འཛིན་བྱེད་སྟངས་རྦད་ཁོ་ར་འགྱུར་བ་ཅིག་ག་རེ་ལབ་ན་ད་འདི་དྲ་རྒྱའི་ནང་ལོགས་ལ་མི་ངོ་མ་ཤེས་མཁན་མེད་པ་ཅིག་བཟོ་གི་འདུག་རྒྱ་ནག་ནང་ལོགས། ད་འདི་ངེད་ཀྱི་རྒྱ་ནག་གི་ད་ད་ལྟ་བར་དུ་དྲ་རྒྱའི་གི་དམ་དྲག་གི་ད་ཁོ་རང་ཚོའི་གི་ད་སྲིད་ཇུས་ལ་ནས་སྲིད་ཇུས་ངན་ཤོས་བྱས་སྲིད་ཇུས་འདི་གི་ད་མི་མང་ནང་ལ་དམ་དྲག་ཤུགས་ཆེ་ཤོས་འགྲོ་ཡ་གི་སྲིད་ཇུས་འདི་རོ་ཞིག་མཐོང་གི་འདུག་ལགས། བོད་ནང་ལོགས་ནས་ང་རང་ཚོས་དེ་བ་ནས་གནས་ཚུལ་རེ་ཞིག་ད་ཅིག་ཕར་འདི་ཚོའི་ནང་ལ་དྲ་རྒྱའི་སྒང་ལ་བཞག་པ་ཡིན་ན་ད་ཅིག་ཡང་རྒྱ་ནག་དང་བོད་དང་དེ་འདྲའི་ནང་ཡོད་པའི་མི་གཅིག་ལེན་པ་ཡིན་ན་ད་འདི་བརྒྱུད་སྤེལ་བྱེད་ཡ་འདི་དམ་དྲག་བྱེད་དུས་འདི་ག་འདྲ་ཆགས་དགོས་ན། ད་འདི་ད་ལྟ་ཁྱིམ་ལ་སོང་བ་ནས་ཞིག་ད་འདི་ནང་ལ་རྒྱ་ནག་ནང་ལ་དམ་དྲག་གི་གཉིས་པ་གི་རིམ་པ་གཉིས་པ་ཞིག་ར་འདི་ག་རེ་འདུག་ལབ་ན་རྒྱ་ནག་གི་ཚོང་ལས་སྡེ་ཚན་མང་པོ་ཞིག་ཡོད་ར། དཔེར་ན་སྐད་འཕྲིན་ནས་ཁོ་ཚོ་ལ་མི་འདི་འགན་ཆེན་པོ་ཞིག་སྤྲད་ནས་དམ་དྲག་འདི་བྱེད་སྟངས་ཡོད་ར། ད་དཔེར་ན་སྐད་འཕྲིན་ནང་ལོགས་ལ་ཡིག་ཆ་ཞིག་རྒྱ་ནག་གཞུང་གི་འདོད་པ་མེད་པའི་ཡིག་ཆ་ཞིག་བཏང་གི་ཡོད་ན་འདི་ག་ནས་སླེབས་སོང་ལབ་ཚང་མ་ཡིག་ཆ་ཚང་མ་སྐད་འཕྲིན་གྱིས་ཉར་བ་མ་ཟད། འདི་ཡིག་ཆ་དེ་ཚོ་ཏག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 ་རྒྱ་ནག་གཞུང་ལ་སྤྲད་མ་ཐུབ་ན་ཁོ་ཚོ་ལ་ཆད་པ་རྒྱག་ཡ་གི་ཚོང་ལས་སྡེ་ཚན་ལ་འགན་རྦད་ཆེ་རུ་སྤྲད་པ་མ་ཟད་ཁོ་ཚོ་ལ་ཆད་པ་དང་དེ་འདྲ་མང་པོ་བྱུང་དུས་སྐབས་ལ་ཁོ་ཚོ་གི་དམ་དྲག་དེ་ག་དུས་ནས་ཁོ་ཚོ་གི་གཟབ་གཟབ་དཔེ་བྱེད་ཀྱི་འདུག་ད་ཕྱི་རྒྱལ་ནས་འདི་ནས་རེད་རྒྱ་གར་ནས་གནས་ཚུལ་དང་དེ་འདྲའི་སྐད་འཕྲིན་དང་དེ་འདྲའི་བརྒྱུད་ནས་བཏང་གི་ཡོད་ན་ཁོ་ཚོ་གི་འདི་ག་ནས་ག་ནས་སླེབས་ཡིན་མེད། ཡོང་ས་ག་ནས་རེད་འདུག་ཁ་བྱང་ག་ནས་རེད་འདུག་ས་ཆ་ག་ནས་རེད་འདུག་ཚང་མ་ཁོ་ཚོའི་ཡིག་ཆ་འདི་རྒྱ་ནག་གཞུང་ལ་སྤྲད་དགོས་ཡ་ཆགས་ཀྱི་འདུག་ལགས། རྒྱ་ནག་ནང་ལོགས་རེད་ད་བོད་གཅིག་པ་རེད། ཅིག་གི་ད་ལྟ་ཡུ་ཊུབ་དང་ད་ལྟ་ཕེ་སི་བུག་དང་འདི་ཚོའི་གྲས་འདི་ཚོ་གང་ལོག་ད་བེད་སྤྱོད་བཏང་ཆོག་གི་ཡོད་མ་རེད་བ། ཡིན་ནའི་ལས་ཡང་འདི་ཚོའི་ནང་ལོགས་ལ་ཅིག་གི་བོད་ནང་གནས་ཚུལ་དང་འདི་འདྲའི་མང་པོ་ཅིག་ཡོང་གི་འདུག་ཨ། འདི་ཚོ་ཡོང་དུས་ཡང་ཅིག་གི་ཐབས་ལམ་གཞན་པ་ག་འདྲ་རེ་ཅིག་བརྒྱུད་བྱས་ཡོང་གི་ན། བོད་ནང་ལོགས་ནས་ད་ལྟ་ཡུ་ཊུབ་དང་དེ་འདྲའི་ནང་ལོགས་ལ་ལྟད་མོ་བླུག་མཁན་དང་དེ་འདྲའི་མང་པོ་ཡོད་ར་བོད་པ། ད་དེ་ངས་རྒྱ་ནག་རྒྱ་མི་འདུག་བོད་པ་ཡི་འདུག་ར། ཨ་ནི་ད་རྒྱལ་སྤྱིའི་ནང་ལོགས་འདི་ལ་འདི་ལབ་འདུག་ད་ལྟ་མི་ཌི་ཡ་མེ་ནེཇ་མེན་ཊི་ལབ་ནས་འདི་ཚིག་ཅིག་འདུག་འདི་ག་རེ་འདུག་ལབ་ན་རྒྱ་ནག་ནང་ལོགས་ནས་ད་ལྟ་ཡུ་ཊུབ་ནང་ལོགས་ལ་ལྟད་མོ་བཟོ་མཁན་མང་པོ་དཔེ་འདུག་རྒྱ་ནག་ནང་ལོགས། ཡིན་ནའི་ཁོ་ཚོ་ལ་ཡུ་ཊུབ་འདི་ཆོག་མཆན་མེད་དུས་སྐབས་ལ། ཁོ་ཚོ་ཚོང་ལས་སྡེ་ཚན་གཅིག་གི་བརྒྱུད་ནས་ཁོ་ཚོ་ལ་རྒྱ་ནག་གཞུང་གི་ལའི་སེན་སི་ཞིག་སྤྲད་ཀྱི་འདུག་ཁོ་ཚོ་ལ་དེ་འདྲ་བྱས་ཡོད་པའི་གི་ཆོག་མཆན་ཞིག་སྤྲད་ཀྱི་འདུག་ད་དེ་འདྲ་ཡིན་དུས་སྐབས་ལ་ཁོ་ཚོས་ཀྱི་ཡུ་ཊུབ་དང་དེ་འདྲའི་ནང་ལ་ག་རེ་བླུག་གི་ཡོད་ནའི་དེ་རྒྱ་ནག་གཞུང་གི་ཁྲིམས་དང་མཐུན་པའི་གི་ལས་ཀ་བྱས་པ་ཞིག་ལང་ཀ་མི་འདུག་